རྩྭ་ཐང་གི་འབྲོག་ཕྲུག་ཞིག་ཡིན། ང་ནི་འབྲོག་ཕྲུག་ཞིག་སྟེ། མཐོ་སྒང་གི་འབྲོག་ཕྲུག་ཞིག་ཡིན། དྲན་པ་ལེབ་མོ་ཆུ། ཁ་ཉིན་ངས་ད་བཅར་འདྲི་དེ་གྲ་སྒྲིག་བྱེད་པའི་སྐབས་སུ་ཁྱེད་རང་གི་གཞས་ཆ་ཚང་ཅིག་ཉན་པ་ཡིན་པ། ལགས་སོ་ལགས། ད་གཞས་ནང་ལོགས་ནས་ད་ག་རེ་ཟེར་དགོས་རེད། མང་ཆེ་ཤོས་ད་ང་ཚོ་དབྱིན་ཇིའི་སྒང་ནི་རེབ་རེད་བ། རེད་རེད། ད་ཁྱེད་རང་རེབ་རེད་བ། རེད་རེད། དེ་ང་ཚོ་བོད་སྐད་ཀྱི་ཚིག་ག་རེ་བེད་སྤྱོད་བྱེད་དགོས་ཡོད་པ་རེད། སྤྱིར་བཏང་མང་པོ་བཤད་སྲོལ་འདུག་སྤྱིར་བཏང་རེབ་ལ་ད་ཅི་ཟེར་ཧིབ་ཧོབ་ཟེར་བ། སྤྱིར་བཏང་རིག་གནས་ནང་ཧིབ་ཧོབ་ཟེར་ན། ད་བཤད་གཞས་ཀྱི་རིག་གནས་ཟེར་ཡིན། ཡང་ན་གཞས་མ་བཏང་། གཞས་མ་བཏང་། གཞས་མ་བཏང་ཡང་ན་བཤད་གཞས། ད་དེ་གཉིས་ཆེ་ཤོས་འདྲ་རེད། ད་གཞས་མ་བཏང་ལེན་མཁན་ལ་ཕལ་ཆེར་ཡང་ལ་ལ་གི་ཞིག་བཤད་ལེན་པ་ཟེར་དེ་འདྲ་ཟེར་སོང་དང་། བཤད་ལེན་པ་ཟེར་དེ་འདྲ་ས་གི་ཐ་སྙད་འདྲ་ཟེར་གི་རོ། དེ་འདྲ་ཟེར། ལགས་སོ་ལགས་སོ། ལགས་དེ་འདྲ་རེད། ད་ད་ལྟ་ཁྱེད་རང་ད་མི་ཆ་ཚང་གི་ངོ་སྤྲོད་བྱེད་དུས་ཁྱེད་རང་གཞས་པ་རེད། དེ་ནས་ལྷག་པར་དུ་ང་ཚོ་ན་གཞོན་ཆ་ཚང་གི་དགའ་པོ་བྱེད་པའི་གཞས་མ་དང་གཞས་གཉེར་རེད་བ། ལགས་སོ། ཡིན་ན་ཁྱེད་རང་གི་མི་ཚེའི་ལོ་རྒྱུས་དེ་ང་ཚོ་ཕར་ཅིག་ག་རེ་ཟེར་དགོས་རེད། ལོ་རྒྱུས་དེ་ཅིག་ལྟ་དུས་ཁྱེད་རང་ཆུང་ཆུང་སྒང་ནས་རོལ་དབྱངས་སྦྱང་ཡ་ད་དེ་འདྲས་རེད་མི་འདུག་དེ་ལས་ང་ཧང་སང་ཡ་དེ་ག་རེ་ཟེར་ན་ཁྱེད་རང་སྔ་མ་སྨན་སྦྱངས་པ་རེད་བ། དེང་རབས་ཀྱི་སྨན་སྦྱངས་པ་རེད། ཁྱེད་རང་གི་ཕ་ཡུལ་གྱི་ཕྱི་མ་ལས་ཀྱི་སྨན་ཁང་ནང་ལོགས་ལ་སྨན་པའི་ལས་ཀ་བྱེད་མྱོང་ཡོད་རེད་བ། བྱེད་མྱོང་ཡོད། བྱས་ཙང་དེ་འདྲས་བྱས་བྱས་གཞུག་གུ་གཞས་བཏང་ཡ་དང་རོལ་དབྱངས་དང་འདིའི་འབྲེལ་བ་བྱུང་ཡ་དེ་རྟེན་འབྲེལ་འདྲ་པོ་དེ་ག་འདྲས་བྱས་བྱུང་བ་རེད་བས། ད་དེ་གཙོ་བོ་རྟེན་འབྲེལ་དེ་དང་པོ་བཤད་ན་ཕལ་ཆེར་ད་ང་གི་ཨ་ཅེ་ཡོད་རེད་ལེ། ང་གི་ཨ་ཅེ་དེ་ལ་ཕལ་ཆེར་ཐུག་ཡོད་ས་རེད་བསམ་གྱི་འདྲ་རེད། ང་ད་ལྟ་བསམ་ན། ལོ་མ་འཚོ་ཡ་རེད་བ། ལོ་མ་འཚོ་ཡ། ལགས་སོ་ལགས་སོ། མཉམ་སོང་བཞི་ཡོད་རེད། དེ་ནང་ནས་ད་སློབ་གྲྭ་འགྲོ་མ་མྱོང་མཁན་དེ་ང་ཨ་ཅེ་མ་གཏོགས་ཡོད་མ་རེད། ད་ང་ཚོ་ཕ་ཡུལ་ན་འབྲོག་པ་ར། རེད། ཟོག་གི་རྫི་བོ་རེད། དེ་ཡིན་ན་ཡང་དེ་མོ་རྗེས་ནས་པ་མོ་གི་མོ་རང་རང་གི་ཅིག་འབད་བརྩོན་གི་འོག་ནས་ཟེར་གི་རུ། ད་ག་ལེ་ག་ལེ་ཅིག་སློབ་མ་ཟིག་གི་ཚད་ལ་བྱུང་སོང་ར། རེད། རྗེས་སུ་ད་ང་ཡང་དེ་གི་གོ་སྐབས་དེ་འཛིན་ནས་ད་སློབ་གྲྭ་འགྲོ་བའི་སྐབས་སུ་མོ་རང་གི་ཆེད་སྒྲུབ་ཅིག་ལས་དགོས་ཟེར། དེ་ནང་ལ་ཁྱོད་གླུ་གཅིག་གཉིས་ཅིག་གཏོང་དགོས་ན། ཁྱོད་གཏོང་ལས་གི་གོ་སྐབས་ཡོད། ཁྱོད་ཨེ་གཏོང་ཟེར་དེ་འདྲ་དྲི་བ་ཅིག་དྲིས་འདུག་དེ་ངས་གི་ད་ང་མཚོན་ན་གོ་སྐབས་ར་དེ་དུས་གླུ་གཏོང་རྒྱུ་དགའ་དགའ་རེད། འོ་ད་དེ་ཆེད་སྒྲུབ་ནང་ལ་གླུ་གཉིས་གསུམ་ཅིག་མཉམ་དུ་མཉམ་ལེན་བྱས་ཡོད། འོ་ད་དེ་འགོ་བཟུང་ནས་ཕལ་ཆེར་གླུ་དབྱངས་ཅིག་ལེན་བཞིན་པའི་གི་རྣམ་པ་དེ་བརྒྱུད་རིམ་དེ་གང་ཡིན་དེ་ཧ་ལམ་ཧ་ལམ་ཧ་གོ་སོང་། དེ་དུས་གཞས་མ་གཏམ་མ་རེད་བ། དེ་དུས་གཞས་མ་གཏམ་མ་རེད། སྤྱིར་བཏང་དེ་གཞས་མ་གཏམ་དེ་ད་དེ་དུས་ཉུང་ཉུང་རེད། དེ་དུས་རང་གི་ཅིག་དགའ་ཤོས་འདྲ་ཟིག་ཚད་མ་གཏོགས་ཡང་ཁ་ལ་ཕོད་མེད་ཅིག་དེ་འདྲ་འདྲ་ཅིག་རེད། ལགས་སོ། དེ་ཡིན་ན་ཡང་དེ་དུས་མོ་རང་གི་ད་ལྟ་དེ་ནང་ལ་ཁྱོད་གཞས་མ་གཏམ་ཅིག་ལེན་ན་ཟེར། ཅིག་བཤད་ལེ་ཡིན་ཏེ། དེ་ད་ལྟ་སྒྲ་ལེན་མཁན་དེ་གི་འོ་ཁྱོད་དེ་དཔེ་ཡག་པོ་ཅིག་ཤེས་སོང་ཟེར། ད་ལྟ་ཡིན་ན་ཧྥི་རི་སི་ཊལ་ཟེར་འདུག་ཅི་ཤིང་ཟེར། ཡང་མིན་ན་རང་བཞིན་གྱི་ཅིག་ལེན་གྱི་དེ་འདྲ་འདྲ། འོ་དེ་ས་ལེན་རྡོ་ལེན་འདྲ་ཅིག་དེ་འདྲ་ལེན་དེ་ཐུང་ཐུང་འདྲ་ཅིག་ལེན། དེ་ཐེངས་དང་པོ་རེད་ད། དེ་ཚིག་དེ་ཡོད་མ་རེད་བ། དེ་ཚིག་ཡོད་མ་རེད། ཐོ་གཞུང་གི་སོ་སོ་དེ་བྱས་པ་རེད། ད་ཤ་རི་གདོང་གི་གཅིག་རི་བྱེད་པའི་བུ་རུ་སྤུན་ཟླ། ད་དེ་རུ་ནང་ལ་སྐར་མ་ཡག་སོང་ས་ལ་དུས་ཚོད་བཟང་ས་ཟེར་གྱི་དེ་འདྲ་རེད་ད། དེ་ངས་དྲ་ཐོག་ལ་བཞག་ཡིན། དྲ་ཐོག་བཞག་ཚུལ་དུ་དུས་དྲ་ལ་དེ་བོད་ཁུལ་ཟེར་དེ་ནང་དེ་འདྲ་ར། རེད། འོ་དེ་ནང་བཞག་དེ་བཞག་ཚར་དུས་ཅིག་ལོ་ཉུང་ཚོ་གི་ཅིག་དགའ་བསུ་འདྲ་ཆེན་པོ་ཐོབ་འདུག་རེད་རེད། དེ་ན་དེ་དུས་སློབ་གྲྭ་འགྲོ་དགོས་པ་རེད་ར། སློབ་གྲྭ་འགྲོ་གི་ཡོད་རེད་ལ། བྱས་ན་ཁྱེད་རང་སློབ་གྲྭ་ནས་ཐོན་བྱས་ཡང་དངོས་སུ་དེ་གཞས་གཏོང་ག་ཕྱིན་ཡོད་མ་རེད་བ། ཡང་ཕ་ཡུལ་ལོག་ལས་ཀ་བྱས་དེ་འདྲ་བྱས་ཡོད་རེད་བ། ད་ཕ་ཡུལ་འགྲོ་ཚར་དུས་ཡང་ང་གི་ཕོ་བོ་གི་ད་ལྟ་སྨན་ཁང་ཅིག་བཀོད་སྒྲིག་ཡོང་། སྨན་ཁང་ཆུང་ཆུང་ཅིག་ལགས་སོ། འོ་ད་དེ་ནང་ནས་སྨན་སྦྱོང་བ་དང་། དེ་ནས་དེ་ནང་ནས་ལས་ཀ་དེ་མཉམ་དུ་དེ་བྱས་ཟེར། ད་ང་དེ་ནང་ལ་ཕལ་ཆེར་ལོ་གཅིག་འདྲ་ཅིག་བསྡད་ཡིན་ལ། སློབ་གྲྭ་སྐབས་སུ་ད་འདྲ་མི་འདྲ་རྩེད་མོ་རྩེ་རྒྱུ་ད་འདི་འདྲ་མགོ་འཁོར་དུ་སྨན་གྱི་སྦྱོང་བ་དེ་ཡག་པོ་ཡོད་ས་མ་རེད་ལ། ལགས་སོ། དེ་འདྲ་དེ་ཐེངས་མ་གཅིག་དེ་འདྲ་རྒན་མོ་གཅིག་མཐོང་ང་། ད་སྨན་ཁང་ནང་ལ་མི་ཡོད་མ་རེད། དེ་དུས་ང་ཁེར་མེད། རེད། དེ་སྨན་པ་ད་ང་ས་ཐག་རིང་པོ་ཅིག་ཡོང་ནས། ཁྱོད་ལ་སྨན་ཅིག་ལྟ་ལ་ཡོང་ནས་ད་སྨན་ཅིག་རྩ་ཅིག་ལྟ་རོགས་ཟེར། དེ་ངས་རྩ་ད་ལྟ་དགོས་ན་དྲང་མོ་བཤད་ན་ལྟ་མི་ཤེས་ཡ། རེད། ད་དེ་ཅིག་མགོ་སྐོར་གཏོང་དགོས་ལ་རྣམ་པ་འདྲ་ཅིག་རེད་འདུག་རེད་རེད། དེ་ཡིན་ད་མིན་ཡིན་གཅིག་མིན་གཉིས། མོ་ཅིག་ལྟ་རོགས། མོ་ས་ཐག་རིང་པོ་ནས་ཁྱོད་སྨན་པ་མེད་ན་སྨན་པ་སྐུ་ཚེ་གང་དུ། དེ་སྨན་པ་མིན་ཅི་རེད་ཟེར། ཁྱོད་ཚོ་ད་ཡ་ཡ་ཡ་ངས་ཅིག་བལྟས། དེ་བལྟས་ན་ད་ཅིག་ཧ་གོ་མི་འདུག་དེ་ཡིན་ན་ཡང་ད་ངས་དེ་བསམ་དེ་ལྟ་ལུགས་དེ་ང་བསམ་བློ་ཆེན་འཁོར་ཡོད་ཟེར་ན། ཨ་ཡོ་ད་ང་འདི་མི་ཚེ་འདི་འདི་འདྲ་མགོ་གཡོག་མི་མགོ་གཡོག་བསྡད་དགོས་ན་དཀའ་མོ་རེད་བསམ། འོ་རེད། དེའི་བསམ་བློ་དེ་ང་ལ་ཅིག་ཁྱོད་ཚོར་ཤུགས་རྐྱེན་ཆེན་པོ་དུ་མཐོང་། འོ་རེད། འོ་ད་རྗེས་མ་ཅིག་རང་གི་དགའ་ཕྱོགས་དང་རང་གི་ཤེས་རྒྱུ་ཟིག་ལས་ཀ་ལས་རྒྱུ་མ་གཏོགས། ད་དེ་འདྲ་མི་ཤེས་རྒྱུ་དང་ཡང་ན་ཅིག་རང་མགོ་རང་གཡོག་གི་ལས་ཀ་ཅིག་དེ་འདྲ་ལས་ཉན་མི་འདུག་བསམ་ཟིག་དེ་དང་པོ་དེ་འདྲ་འདྲ་བྱུང་། ལགས་སོ་ལགས་སོ། ད་དེ་ནས་ཅིག་སྨན་གྱི་ལས་ཀ་དེ་བཞག་རེད་བ། འོ་དེ་ནས་དེ་གོ་སྐབས་ཅིག་གི་ད་སྨན་གྱི་ལས་ཀ་དེ་བཞག་ལས་ཀྱི་གོ་སྐབས་འདྲ་ཅིག་མཐོང་ཡོད་རེད་ལ། ད་ཕ་ཡུལ་ལ་གྲོགས་པོ་མང་པོ་ཡོད་རེད། དེ་ཚོས་དགོང་མོ་ཤོག་ཟེར་མཉམ་དུ་རྩེད་མོ་རྩེ། དེ་སྤྲོ་སྤྲོ་གཏོང་ད་དེ་འདྲའི་བསྡད་རེད། ཡིན་ན་ཡང་ཅིག་སེམས་སྟོང་པ་འདྲ་ཅིག་རེད་ད། ཨོ་རེད། ལོ་གཅིག་འདྲ་ཅིག་འགོར་སོང་ཕ་ཡུལ་ལ། ལགས་སོ། དེ་རྗེས་སུ་ད་འདི་གཟི་ཚ་སྡེ་དགུ་ལ་དེ་འདྲ་འགྲོ་ལས་ཀའི་ཅིག་གོ་སྐབས་ཅིག་རག་སོང་། ལགས་སོ། དེ་དེ་འགོ་བཟུང་ནས་ད་ཕལ་ཆེར་ད་ཁྱེད་ཚོ་རང་གི་ཆེད་ལས་འདྲ་ཚིག་ག་ཟེར་གི་རུ་ཆེད་ལས་ཟེར། ད་རང་གི་ལས་ཀ་འདྲ་དེ་འདྲ་ཆགས་སོང་ལ། ལགས་སོ་ལགས་སོ། ད་ལོ་2024ལོ་ཕལ་ཆེར་ཟླ་བ་དང་པོའི་ནང་ལོགས་ལ་ཁྱེད་རང་གི་ཝེ་པོ་སྒང་ལ་རྒན་གང་བཞུགས་དྲན་གསོ་བྱས་པའི་དེ་རྩོམ་ཐུང་ཐུང་ཅིག་བསྐུར་སོང་ཨ། ཡོད་ཡོད་ཡོད། དེའི་ནང་ལོགས་ལ་ཁྱེད་རང་གི་དགེ་རྒན་ཁོ་རང་གིས་དེའི་སྐབས་སུ་གང་ཅིའི་ཐད་ལ་ཁྱེད་རང་ཚོ་རོགས་པ་བྱས་པའི་དེའི་སྐོར་རྩོམ་ཅིག་བྲིས་འདུག་བ། དེ་དེའི་སྐབས་ཀྱི་ཚོར་བ་དེ་རེད་བ། རེད་རེད་རེད། ད་དུས་དེ་ནི་ང་འདྲ་ཡིན་ན་ཐེངས་དང་པོ་ད་ཅི་རང་གི་ཕོ་བཟང་ཟེར་དགོས་ན་ཅི་རང་གི་ཅི་དགའ་ཤོས་ཀྱི་ཆེད་ཐེངས་དང་པོ་ད་ཐག་རིང་འགྲོ་ལས་ཀྱི་དེ་འདྲ་གི་རེད་དུས་ཚོད་ཅིག་རེད་ལ། རེད། ཁོ་ཡང་གླུ་གཞས་ལ་དགའ་མཁན་ཁོ་དང་འདྲ་བོ་གི་ད་ཉམས་མྱོང་ཡོད་མཁན། རྗེས་བཞིན་པའི་གི་འདི་ན་གཞོན་ཡིན་ན་འདྲ་ལོ་ཆུང་ཚང་མ་ལ་ཅིག་བརྩེ་བ་འདྲ་ཡོད་རེད་ལ། ལགས་སོ། མི་གི་ཅིག་འགྲོ་ཕྱོགས་འདུག་ཕྱོགས་རེད། འདི་སྤྱི་ཚོགས་ནང་ནས་གི་འགྲོ་ཕྱོགས་འདུག་ཕྱོགས་རེད། ལ་སོགས་པ་དེ་མང་པོ་ཅིག་ཁོང་གི་རྗེས་ནས་མཐོང་ཐོང་ད། རེད་རེད་རེད། རང་བཞིན་གྱི་སློབ་གསོ་ཅུང་ཙམ་ཐོབ་སོང་ངོ་མ། ད་ཐེངས་ངས་ཁྱེད་རང་གི་གཞས་མ་གཏམ་གྱི་བརྩམས་ཆོས་དང་སྤྱིར་བཏང་གི་གཞས་དེ་ཆ་ཚང་ཉན་དུས་ང་ཚོར་བ་དམིགས་བསལ་བྱུང་བ་དེ་ག་རེ་ཟེར་ན། ཁྱེད་རང་གི་གཞས་མ་གཏམ་གྱི་གཞས་ཆ་ཚང་ག་རེ་ཟེར་དགོས་རེད། མི་ལ་ཅིག་སེམས་ཤུགས་སྤྲད་ཡ་ད། དེའི་ནང་ལོགས་ལ་སྤྱིར་བཏང་གི་གཞས་ཚང་མ་ཡང་དེ་གི་བརྩེ་བ་ཟབ་མོ་དང་དེ་ག་རེ་ཟེར་དགོས་རེད། ཅིག་དྲོད་ཁོལ་ཡོད་པ་དང་དྲོད་འཇམ་ཡོད་པ་དེ་འདྲའི་གི་ཚོར་བ་ཅིག་བྱུང་སོང་ཨ། རིན་ཐང་ཟེར་གྱི་དེ་རེད། ལྷ་ཡི་ཐོག་མ་ཤ་ལ་ཕེབས་མཁན། བོད་ཀྱི་ཐོག་མ་གཉའ་ཁྲི་བཙན་པོའི། མཁར་གྱི་ཐོག་མ་གཡའ་བོ་ལྷ་མཁར། སྒོམ་གྱི་ཐོག་མ་བསམ་ཡས་གཙུག་ལག་ཁང་། ལོ་ཙཱ་ཐོག་མ་ཐོག་མ་སམ་བྷོ་ཊ། ཁོང་གི་རྒྱལ་ཁབ་ཅིག་གི་ལ་དཔེ་ལོང་ས་ཡི་ཉེ་ཡི་གཏན་ལ་ཕབ། བོད་སྐད་དང་གཅིག་གུས་པ་ནང་ཡི་ཐུག་ཏུ་ཅ་ཅ་ཅ་སོ་མེད་དུ་ཞ་ས་བ་སང་ཅི་ས་དུ་ནང་པའི་ཡི་གེ་གྲོགས་ཀྱི་ཏི་ས་ཡི་སམ་ཅི་ཏི་ཀ་ཀ་ཀ་ང་ཅ་ཅ་ཅ་ཉ། ཏ་ན་ཏ་ན་པ་པ་པ་མ་ས་མ་ད་བ་ཤ་ཏ་བ་ར་ཤ་ད་ཧ། ཡ་ཡོང་ཡོད་ན་ལོ་ཀྱི་ཤང་གི་འགྲོ་པ་ན་རོ་ཨོ་ཨོ་ཨེ་ཨོ་ཡེ་ཡོད་ན། ཀ་ང་ཏ་ན་པ་མ་བ་ར་ལ་སོ་ན་ཇི་ཇི་ཅོ། ངོ་ཅོ་ན། ཀ་ཏ་པ་མ་བ་ངོ་ཅོ། ཡོང་ཅོ། ད་ས་གཉིས་ནི་ཡོང་ཅོ་ཡོད། ཡ་བོད་ལ་རི་ནི་ཆེ་ཆུང་དུ་ཡོད། ཆེ་བ་ལྔ་དང་ཆུང་བ་ལྔ། ཆེ་བ་ལྔ་ན། སྒྲ་རིག་པ། བཟོ་རིག་པ། གསོ་བ་རིག་པ། ཚད་མ་རིག་པ། ནང་དོན་རིག་པ། ཆེ་བ་ལྔ་ན། སྙན་ངག་དབང་བསྒྱུར་བསྡུས་བརྗོད་ཟློས་གར་སྐར་རྩིས་ལྔ་ཡིན། ཡ་ཁོ་རེ་དེ་ལས་ནི་དྲིན་ཅན་ཕ་མ་དྲིན་ལ་དྲིན་རྒྱ་ཐུབ་པ་ནི་དགེ་རྒན་དམ་པ་རེད་ལ་རེད། ཆུང་མ་ནོར་གོང་གི་བུ། ཁྱེད་འདི་ནས་ཀྱི་ཅིག་གསར་རྩོམ་བྱས་པའི་རྒྱབ་ལྗོངས་དེ་ག་འདྲ་རེད་ཅེ་ན་ང་ཚོ་ཅིག་གསུང་རོགས་གནང་། ད་རང་མི་རིགས་ཀྱི་སྐད་དང་ཡི་གེ་དེ་ཧ་ལས་པ་གཙོ་ཆེ་པོ་དེ་ཅིག་ཧ་གོ་འདུག་རང་རང་སོ་སོ་ཧ་གོ་འདུག་ད་དེ་ལ་ཅིག་ཐད་ཀར་ཅིག་བྱིས་པ་དེ་ཅིག་གོ་རྒྱུ་དེ་ཧ་ཅང་གཙོ་ཆེན་པོ་ཅིག་རེད་ད་བསམ་ངས་བསམ་སེ་ཡིན་ན། དེ་ཧིབ་ཧོབ་དེ་སྤྱིར་བཏང་ལོ་ཉུང་ཚོ་གི་དགའ་བཞིན་པའི་གི་ཁོ་ཚོ་དེ་སྒྲ་གདངས་དེ་ཕལ་ཆེར་དགའ་བཞིན་པའི་གི་དེ་འདྲ་གི་རྣམ་པ་ཅིག་ར། རེད་རེད། དེ་གི་ནང་སྙིང་འདྲ་བོ་དེ་གང་ཡིན་ཟེར་ན་ཅིག་བྱིས་པ་ལ་དགའ་ཞེན་ཆེ་བ་དང་བྱིས་པ་ཚོ་གི་ལེན་ཤེས་རྒྱུ། རེད་རེད། ལྷག་པར་དུ་རྗེས་མ་གི་ངའི་གི་དུས་བསམ་ས་ཡིན་ན་བྱིས་པ་ཁ་ཤས་ཅིག་ག་དེ་དེ་ནང་གླུ་ཚིག་ཁ་ཤས་ཅིག་བློ་འཛིན་བྱས་ན། རྗེས་མ་ཁོ་ཚོ་རྒྱུགས་སྤྲོད་པའི་སྐབས་སུ་ཕལ་ཆེར་རེད་རེད། ཅིག་ཕན་ཐོགས་ན་ཐོགས་ས། རེད། ཁོ་ཚོ་ད་རྩེད་མོ་གི་ནང་ནས་ཡང་ན་ཅིག་གླུ་གཞས་སྒྱུ་རྩལ་གི་ནང་ནས་ཅིག་རང་གི་འདི་སྐད་དེ་སློབ་སྦྱོང་བྱེད་ཐུབ་སོང་ན་བསམ་ད། རེད་རེད། དེ་འདྲ་གི་ད་དེ་འདྲ་གི་དམིགས་ཡུལ་ཅིག་ནི་དེ་དང་པོ་དེ་སྐད་ཡིག་ཟེར་གྱི་དེ་བརྩམས་པ་རེད་ལ། རེད་རེད་རེད། དེ་ཅིག་ནང་གི་བརྙན་དེ་ཡང་དེ་འདྲ་ཅིག་གི་བསམ་ཚུལ་གི་འོག་ནས་ཅིག་འཁྲབ་ཁྲིད་པ་རེད་ལ། རེད། ད་སྤྱིར་བཏང་ང་ཚོ་དེ་ག་རེ་ཟེར་དགོས་རེད། རེ་པར་ཡིན་ན་འདྲ། གཞས་ལེན་པ་ཡིན་ན་འདྲ། གང་ལྟར་ཀྱང་ཁོ་རང་ཚོ་ཅིག་སྤྱིར་བཏང་གི་ཡང་མང་གཞས་དང་འབྲེལ་བ་ཡོད་རྒྱུ་གི་དེ་འདྲའི་ལེན་མཁན་ཉུང་ཉུང་རེད་འདུག་བ། ཁྱེད་རང་གི་བསམ་བློ་གཏོང་སྟངས་ག་འདྲ་ཡིན་ན། ད་ང་རང་ཡིན་ན་ད་འབྲོག་པའི་གི་ས་ཆ་ནས་སྐྱེས་ཡོང་རེད། དེ་ནས་ད་བོད་སྤྱི་བཏང་གི་ཁོར་ཡུག་ནང་ལ་ང་འཚོ་བ་ད་ལྟ་བར་དུ་ཕལ་ཆེར་འཚོ་བ་སྐྱེལ་ཡོད་ར། རེད། དེ་འདི་དེ་གི་ཁོར་ཡུག་དེ་ལ་བརྟེན་ནས་ད་ཅི་རང་གི་གླུ་གི་ཚིག་ཡིན་ན་འདྲ་ར། ཡང་རང་གི་བསམ་ཚུལ་དང་ཚོར་སྣང་ཡིན་ན་འདྲ། ཚང་མ་དེ་འབྱུང་ཁུངས་དེ་དེ་རེད་ཡོད་པ་ཙམ་མ་གཏོགས། དེ་ནས་ཅིག་ལད་མོ་དང་ཡང་ན་ཅིག་གཞན་གྱི་ཅིག་རྣམ་པ་ཙམ་སློབ་སྦྱོང་ཡེད་རྒྱུ་དེ་ཧ་ཅང་གལ་ཆེན་པོ་ཅིག་རེད་མི་གདའ་བསམ་འདུག་ལ། ཨོ་རེད་རེད། དེ་ཡིན་དུས་དེ་ནས་སྤྱིར་བཏང་ཡོད་རེད། ཧིབ་ཧོབ་ནང་ན་སྤྱིར་བཏང་ཧིབ་ཧོབ་གླུ་མ་གཏོགས་མི་ལེན་པ་ཟེར་གྱི་འདྲ་དེ་འདྲ་མང་པོ་ཡོད་རེད་གོ། རེད་རེད། ལ་ལ་གི་གཞན་མའི་གི་གླུ་ལེན་ན་ཅི་ཟེར་གི་མཐོང་ཆུང་དང་རེད་རེད། ལ་སོགས་པ་དེ་འདྲ་ཡོད་དེ། ཁོ་གི་ཡོད་རེད། དེ་ནས་ཡིན་ན་ཡང་ད་ང་ཚོ་གི་དེ་ལ་ཆགས་པའི་གོ་རིམ་ནང་ན་ཡོད་ར། དེ་གོ་རིམ་ནང་ན་ད་ང་ཚོ་གི་ཕ་ཡུལ་ཕ་ས་ཕ་ཡུལ། ད་ང་ཚོ་གི་རིག་གནས་ལ་སོགས་པ་དེ་ང་ཚོའི་སེམས་ནང་ཡོད་རེད། ང་ཚོའི་ལུས་ཐོག་ཡོད་རེད། རེད། དེ་ཁྱོད་ཀྱི་དམངས་གླུ་གཏོང་ན་འདྲ་རེད། ཧིབ་ཧོབ་གཏོང་ན་འདྲ་རེད། གང་གཏོང་ན་ད་རྒྱུ་མཚན་ཁྱོད་རང་གི་ཚོར་སྣང་ཅིག་གཞན་ལ་ཕར་བཤད་ཀྱི་མ་གཏོགས། དེ་ལ་ད་ཅིག་སྒྱུ་རྩལ་གྱི་གྲུབ་མཐའ་ཐོག་ནས་འགལ་ཟླ་ཟེར་གྱི་འདྲ་ཅང་མི་གདའ་བསམ་ད། ལགས་སོ་ལགས་སོ་ལགས་སོ་ལགས་སོ། བྱས་ན་དེ་རིང་ང་ཚོ་ལེ་ཚན་ནང་ལོགས་ང་ནི་འབྲོག་ཕྲུག་ཞིག་ཟེར་དུས། དུམ་བུ་ཐུང་ཐུང་ཅིག་བཏང་ན་འགྲིག་གི་རེད། ང་ནི་འབྲོག་ཕྲུག་ཞིག་སྟེ། རྩྭ་ཐང་གི་འབྲོག་ཕྲུག་ཞིག་ཡིན། ང་ནི་འབྲོག་ཕྲུག་ཞིག་སྟེ། མཐོ་སྒང་གི་འབྲོག་ཕྲུག་ཞིག་ཡིན། དྲན་པ་ལེབ་མོ་ཆུ་སུ་རེ་ཤང་རི་དང་གཙང་པོ་རྒྱ་མཚོ་བརྒལ་དུས། གང་ལ་ཡོད་པའི་གཤིས་རྒྱུད་དཀར་པོ། འཇིག་རྟེན་མ་ཡུལ་ལུང་པ་ཕུལ་ཡོད། བཀའ་དྲིན་ཆེ། ལགས་སོ་ལགས་སོ། དེ་ནི་དེ་འདི་རྒན་པདྨ་ཚེ་བརྟན་གྱི་གློག་བརྙན་ཐར་ལོ་དེ་ཁྱོད་གློག་བརྙན་དང་པོ་ཡིན་རྒྱུ་རེད་མི་ཚེའི་ནང་། མི་ཚེ་གི་ནང་གློག་བརྙན་དང་པོ་རེད། ལགས་སོ། ད་ང་ཚོ་བོད་ལ་གཞས་པ་མང་པོ་ཡོད་རེད་པ། ཐར་ལོ་གི་གློག་བརྙན་ནང་ལོགས་ཁྱེད་རང་བདམས་དགོས་ཡག་གི་རྒྱུ་མཚན་དེ་རྒན་ལགས་དང་ཁྱེད་རང་གཉིས་སྐད་ཆ་དེ་འདྲའི་བཤད་མྱོང་ཡོད་པས། བཤད་མྱོང་མེད་ལ། ལགས་སོ། སྤྱིར་བཏང་རྒན་ལགས་དང་ད་ངོ་ཤེས་ལོ་མང་པོ་འགོར་སོང་ཟེར་ཡིན་ན་ཡང་ཁོང་དང་མཉམ་དུ་སྐད་ཆ་མང་པོ་བཤད་མྱོང་མེད། ལགས་སོ། རེད་རེད། སྐད་ཆ་མང་པོ་བཤད་མྱོང་མེད། ཡིན་ན་ཡང་ད་ཅི་མ་ག་ཞིག་དེ་འདྲ་རེད་ཅེས་སོ་སོ་གི་སྐད་ཆ་མང་པོ་མ་བཤད་རང་ཟེར་དགོས་རེད། རེད་རེད་རེད། སོ་སོ་གི་ཅིག་སེམས་གཏམ་འདྲ་འཕྲོ། རེད། ཅིག་འཕྲོ་སླ་མོ་འདྲ་ཡོད་ར། རེད། སེམས་ཐག་ཉེ་པོ་རེད་བ། སེམས་ཐག་ཉེ་པོ་རེད་བྱ་བསམ་གྱི་ང་རང་གི་བསམ་ཚུལ་དེ་འདྲ་རེད། རེད་རེད། དེ་གི་རྒན་གི་ཐེངས་དང་པོ་འདྲ་ཅིག་གློག་བརྙན་ཅིག་ཡོད། དེ་ནང་ལ་ཁྱོད་འཁྲབ་སྟོན་ཅིག་དགོས་འདུག་ཟེར། རེད་རེད། དེ་ངས་གང་འཁྲབ་དགོས་ཧ་གོ་མ་རེད་ལ། དེ་སོང་ཡིན། དེ་འགྲོ་ཚར་དུས་ཁྱོད་རང་གི་གླུ་གཞས་ཁ་ཤས་ཅིག་གྲ་སྒྲིག་བྱས། ཁྱོད་རང་གི་ད་དེ་འཁྲབ་དགོས་རེད་ཟེར། ཕལ་ཆེར་གླུ་གཞས་འདྲ་ཅིག་བཏང་ཡོད་དེ་དུས། ལགས་སོ། དེ་ངས་གོན་རྒྱུ་ར་ཡང་གྲ་སྒྲིག་ཧ་ལམ་མེད། འདྲ་མི་འདྲ་གྲ་སྒྲིག་མེད་དེ་ཁོ་ཚོས་ཕར་ཟེར་ཚུར་ཟེར་རྒན་གྱིས་ད་ཕར་ཟེར་ཚུར་ཟེར་ཁོང་གོན་རྒྱུ་ཅིག་འདུག་དེ་ད་དེ་གོན་ན་ཟེར་དེ་གོན་ཟེར་ཨོ་ད་དེ་འགྲིག་འདུག་ཟེར། རེད་རེད་རེད། དེ་ནས་དེ་གོན་དེ་ནས་ད་ལྟ་དེ་ད་ང་གི་གློག་བརྙན་ནང་ཐེངས་དང་པོ་ཟེར་གོ། དེ་འདྲ་རེད། གོ་སྐབས་ཡག་པོ་ཅིག་དང་ང་ཁྲོད་ནས་རྒན་དང་མཉམ་དུ་མཉམ་འབྲེལ་འདྲ་ཅིག་ཆགས་སོང་ལ། རེད་རེད། གློག་བརྙན་ནང་གི་དེའི་གཞས་དེ་མ་གཏོགས་ཁྱེད་རང་གིས་ཐར་ལོ་ཁྱབ་བསྒྲགས་བྱེད་དུས་ཡང་གཞས་དེ་བཟོས་པ་རེད་ར། རེད་རེད་རེད། དེ་ཚིག་ཆ་ཚང་རྒན་པདྨ་ཚེ་བརྟན་ཁོ་རང་གིས་བརྩམས་པ་རེད་ར། རེད་རེད་རེད། ལགས་སོ། ད་དེ་རྒན་ཁོ་རང་གི་དེ་འདྲའི་ད་གློག་བརྙན་ནང་འཁྲབ་ཚར་དུས་ཁྱོད་ཀྱི་གློག་བརྙན་གཞས་གཞས་ཀྱི་རྣམ་པ་གི་གློག་བརྙན་ནང་ལ་དེ་འདྲ་ཅིག་གློག་བརྙན་གྱི་ཁྱབ་བསྒྲགས་ཀྱི་གླུ་དབྱངས་ཅིག་ལེན་ན་ཟེར་དེ་འདྲ་ཟེར་འདུག་དེ་ངས་མགྱོགས་པོ་མགྱོགས་པོ་ངང་ནས་ད་ལྟ་དེ་གླུ་དབྱངས་དེ་ལེན་ཡིན། ཁོང་གིས་ཚིག་མགྱོགས་པོ་བྲིས་ཡོང་། དེ་ནས་ངས་མགྱོགས་པོ་མགྱོགས་པོ་ད་ཕར་དེ་དབྱངས་དེ་བྲིས་སྒྲ་ལེན། དེ་ཁོང་ལ་སྤྲད་ཚར་དུས་ཁོང་ཧ་ལས་བློ་བབས་ཏེ། ད་ཅི་ད་ཕྱི་འདང་རྒྱག་ཡོང་དུས་ད་དགེ་རྒན་དེ་དུས་ད་གློག་བརྙན་ཁེ་རེ་མ་ཡིན་པ་ད་རོལ་དབྱངས་འདི་ན་གླུ་པ་ག་ས་ག་ནས་ན་ཁོང་ཅིག་ཕན་རེ་ཐབས་བསམ་གྱི་ཟེར་གི་རོ། དེ་འདྲ་གི་ལྷག་བསམ་ཅུང་ཡོད་བཟོ་བསམ་གྱི་ད་དེ་འདྲ་གི་ཅིག་རྗེས་དྲན་འདྲ་ཅིག་འདུག་ལ། རེད། ས་ཕུར་སོང་ཕུར་ར་ཕུར་ལི་ཕུར་ཡི་ཕུར་ཡོང་ཕུར་ཤོང་ཕུར་རྡོ་ཕུར་རྫ་ཕུར་སྐད་ཕུར་ཤོག་ཕུར་ཁྱོ་ཕུར་ཇ་ཕུར། ཨ་ཕའི་ཁ་ཕོ་རེ་ཡོད་ན་ཅི་ཕུར་དགོས་རེད་ཟེར་ཡ། ཨ་མའི་ཁྱི་ཕོ་རེ་ཡིན་ན་ཅི་ཕུར་དགོས་རེད་ཟེར་ཡ། ཨ་ཁུ་ཨ་ནེ་ཨ་ཡོ་ཚང་མ་ཅི་ཕུར་མེད་ན་ཅི་ཕུར་གོང་དུ་ལོ་མ་ཟེར། ཅི་ཕུར་ཡོད་ན་ལུས་དགའ་ཆམ་ཆི་ཁ་བུ་ཡོང་འགྲོ། ཅི་ཕུར་ཡོད་ན་ལུས་བཟང་བཟང་བཟང་ཤེས་ཀྱི་ཇེ་མང་། ཅི་ཕུར་ཡོད་ན་ལུས་སྐྱིད་མནའ་མ་མཛེས་མ་བསུ་ཆོག་ཅི་ཕུར་ཡོད་ན་ལུས་ཡག་ཡག་ཡག་ཤེས་ནས་འགྲོ་ཆོག་ཡིན་ན་ཅི་ཕུར་ད་ལོ་ལོ་ཚེ་སོང་ནང་ནང་ས་མ་རེད། ང་དང་ཤན་དང་མང་པོ་རྒྱག་དགོས་ས་རེད་མ་གཏོགས་ཤེས་ནང་ཅི་གི་མང་པོ་ཅི་ཡིན་ན་ནང་དང་མི་གཉིས་ཐག་ཆོད་གི་ནང་བསམ་བློ་ད་གང་མ་ཤེས་དེ་དང་མཉམ་དུ་ཡིད་སོང་བ་ཁྱེད་ཀྱིས་ཤེས་སམ། བརྩམས་ཆོས་འདི་བརྩམས་ཡག་གི་རྒྱབ་ལྗོངས་དང་ཁྱེད་རང་གི་བསམ་ཚུལ་དེ་ག་འདྲ་བྱས་བྱུང་སྟེ། དེ་སྤྱི་ཚོགས་ཀྱི་རྣམ་པ་དེ་གཏོང་རྒྱུ་དེ་ཧ་ཅང་གལ་ཆེན་པོ་ཅིག་རེད། གཞི་མ་དང་གི་ཆབ་སྲིད་ཅིག་རེད་འདུག་ལ། ལགས་སོ། དེ་ཡིན་དུས་ཀྱི་ང་རང་གི་བསམ་ཚུལ་ཚོར་སྣང་རིགས་དེ་གླུ་ཚིག་ནང་ན་བྲིས་ཡིན། དེ་ལྷག་པར་དུ་ད་ལྟ་ཅི་ཕུར་ལྟ་བུ་འདྲ་ཡིན་ན་ང་རང་གི་གཏམ་རྒྱུད་ཡིན་ཟེར་ན་མ་ཆོག་པ་མེད། སྨན་ཁང་གི་སློབ་གྲྭ་དེ་མཐར་ཕྱིན་ཟེར་ཚུར་ཡོང་ཚར་དུས་ཚང་མ་དེ་གི་ཅིག་གི་རེ་བ་དེ་ད་ཁྱོད་ཅི་ཕུར་ཅིག་ལེན་རྒྱུ། རེད་རེད། ད་དེ་རེད། ཡག་པོ་རེད། དེ་ནི་ཡིན་ན་ཡང་ད་ཚང་མ་གི་བསམ་བློ་དེ་ཁ་ཕྱོགས་གཅིག་པ་འདྲ་རེད་ཆེ་སོང་ཙང་། དེ་འདྲ་བསམ་བློ་གཅིག་དགོས་ནི་ཟེར་ནས་ཅི་ཕུར་ཡིན་ན་ར་ཆོག་དང་མེད་ན་ར་ཆོག་རེད་རེད། དེ་འདྲ་རེད། གདམ་ག་མང་པོ་ཡོད་ཀྱི་རེད་མི་ཚེ་ལ། དེ་འདྲའི་དུས་དེ་རང་རང་སོ་སོའི་དགའ་ཕྱོགས་དང་ལས་ཤེས་རྒྱུ་དེ་འདྲ་ཅིག་གདམ་ག་ཡིན་ན་དེ་མི་ཚེ་གི་བདེ་སྐྱིད་ཅིག་ཡིན་ཆ་རེད་བསམ། ལགས་སོ། དེ་འདྲ་རེད་ལ། ང་ཚོ་ད་ལྟ་གི་གཞས་མ་གཏམ་དེ་ད་ཅིག་གསར་པ་རེད་བ། ནུབ་ཕྱོགས་ནས་ཡོང་རྒྱུ་གི་དེའི་ལུགས་དེ་དེ་ནས་ཡོང་རྒྱུ་རེད་བ། ཡིན་ན་ནང་དོན་དེ་སྲོལ་རྒྱུན་གྱི་རིག་གནས་དང་འབྲེལ་བ་ཡོད་པའི་གཞས་མ་གཏམ་གྱི་ནང་དོན་དེ་མར་བཤད་ལེན་བྱེད་ཡོང་དུས་ཁོ་རྩལ་གྱི་སྒང་ནས་ག་འདྲ་ཅིག་ཡང་མ་འདྲ་ཅིག་བཟོ་ཡ་ཡོད་རེད་པས། སྤྱིར་བཏང་རྩལ་གྱི་སྒོ་ནས་འདྲ་ཡིན་ན་ད་ཁྱེད་ཚོ་རུ་གོ་རང་སྐད་ཡིག་དེ་ཧ་ལས་པ་གལ་ཆེན་པོ་རེད་ད་བསམ། ལགས་སོ། མ་གཞི་འདྲ་ཅིག་རེད། ལགས་སོ་ལགས་སོ། ད་དེ་སྔ་ཡིན་ན་ངས་གདངས་དེ་གལ་ཆེ་བ་ཙམ་མ་གཏོགས་གླུ་ཚིག་དེ་དེ་འདྲ་གལ་ཆེ་བ་མ་རེད་འདྲ་ཅིག་བསམ་དེ་ལས། ལགས་སོ། དང་པོ་ང་ཚོ་གི་སྒྲ་ལེན་དུས་ཕལ་ཆེར་སྒྲ་དེ་ཡོད་ར། སྒྲ་དེ་ཐོག་ལ་རང་བཞིན་གྱི་ཕར་གཏོང་རྒྱག་གི། ལགས་སོ། དེ་ནས་དེའི་ཐོག་ལ་ཕར་གླུ་ཚིག་བྲིས་ཀྱི་ཟེར་གྱི་རེད། ལགས་སོ་ལགས་སོ། ད་དེ་འདྲ་གི་ཁོ་རང་ཅིག་རེད་སྔོན་མ་ཡིན་ན། ད་ད་ལྟ་ལྟ་ཡོང་དུས་ཕལ་ཆེར་གླུ་ཚིག་དེ་ཧ་ཅང་གལ་ཆེན་པོ་རེད་ད་བསམ། ལགས་སོ། དེ་གླུ་དབྱངས་དེ་ལ་ཁྱད་ཆོས་ཡག་པོ་ཅིག་ཐོན་དགོས་ན། རེད་རེད་རེད། ད་གླུ་ཚིག་དེ་དེ་ན་ཕལ་ཆེར་ཡོད་ཚར་དུས། དེ་ནས་ཁོ་གི་སྒྲ་གི་གདངས་དང་། འགྲོ་སྟངས་ད་དེ་ད་ལྟ་དེ་ཚོ་ཕལ་ཆེར་མཐོང་ཚར་སོང་། ཁྱོད་རང་གི་སྐད་ཡིག་གི་ཁྱད་ཆོས་དང་ལྡན་པའི་གི་དེ་འདྲ་གི་ཅིག་བཤད་གཞི་འདྲ་ཅིག་ཆགས་འགྲོ། ང་རང་གི་ཉམས་མྱོང་ཡིན་ན་ད་དེ་ཡིན། ཅིག་མ་གཞི་དེ་རང་གི་གཙོ་བོ་གླུ་ཚིག་ཡིན་ན་འདྲ་རེད་དེ། ཁྱད་ཆོས་འདི་འདྲ་ཅིག་མ་མཐོང་ན། དེ་ནས་ད་ལད་མོ་ཅི་འདྲ་ཟིག་ཡག་པོ་ཡིན་ན་ཅིག་དེ་ཧ་ལས་པ་ཟིག་ཁྱོད་ཚོ་རིན་ཐང་ཆེན་པོ་ཅིག་མཐོང་ཐུབ་གི་ད་བསམ་སོང་། ལགས་སོ་ལགས་སོ། ད་མཐའ་མཇུག་གི་དྲི་བ་དེ་ཁྱེད་རང་ལ་མ་འོངས་པ་གི་གཞས་བཟོ་ཡག་གི་འཆར་གཞི་ག་འདྲ་ཡོད་ན། ད་མ་འོངས་པ་སྤྱིར་བཏང་ད་དེ་སྔ་འདྲ་ཡིན་ན་ཅིག་རང་གི་ད་བསམ་བློ་དེ་ཕར་ཡོང་མ་ཐག་ཏུ་ད་འདྲ་གི་གླུ་དབྱངས་ཀྱི་བརྗོད་བྱ་ཅིག་ཡིན་ཕྱིན། དེ་མ་ཐག་ཏུ་ཕར་ལས་བཞག་ན་འདི་བསམ་དེ་འདྲ་ཡིན། ཕལ་ཆེར་གླུ་གཞས་ལེན་ནས་ད་བར་ལོ་10་ཁ་ཕལ་ཆེར་20་ལ་འགྲོ་རེ་གི་དུས་ཚོད་ཅིག་ཐོན་རེད། ད་དེ་ཡིན་དུས་ད་ཡང་ཚོང་ཁེ་རེ་མ་ཡིན་པ། མང་ཚོགས་ཀྱི་ཅིག་དགའ་ཕྱོགས་རྐྱང་རྐྱང་མ་ཡིན་པ། ད་རང་གི་ཅིག་ལོ་འདི་ཚོའི་རང་གི་ཅིག་ཚོར་སྣང་དང་ཡང་ན་སློབ་སྦྱོང་གི་གྲུབ་འབྲས། ད་དེ་ཅིག་མངོན་ཐུབ་བསམ། དེ་འདྲ་གི་ཅིག་བརྩམས་ཆོས་ག་རེ་བྲི་ཐུབ་བསམ་ནས་དེ་འདྲ་གི་ཁ་ཕྱོགས་སུ་བསམ་བསྡད་ཡོད། ལགས་སོ། ལགས་སོ་ལགས་སོ། ལགས་སོ། ད་དེ་རིང་ཐུགས་རྗེ་ཆེ་ད། ཨོ་ཡ། ཨ་ནི་ང་ཚོ་ལེ་ཚན་ཕེབས་པར་ཐུགས་རྗེ་ཆེ། ཨ་ནི་ཁྱེད་རང་གི་བརྩམས་ཆོས་མ་འོངས་པ་བརྩམས་ཆོས་